དེ་སྔ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་འཛིན་གཞོན་པ་བྱས་མྱོང་མཁན་ཝང་ཅུན་ཀྲང་ཕྱི་ལོ་2021་ལོ་ཡི་ཕྱི་ཟླ་10་པའི་ཚེས་19་ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་གནང་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཝང་ཅུན་ཀྲང་ནི་རྒྱ་ནག་དམར་ཤོག་ཚོགས་པར་ཧ་ཅང་གི་དགའ་མོས་བྱེད་མཁན་ཞིག་ཡིན་པའི་ཁར། ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས་དང་མཐུན་པའི་རྒྱ་ནག་གི་འགོ་ཁྲིད་ཅིག་ཡིན་པ་མ་ཟད། མ་འོངས་པར་རྒྱལ་ཡོངས་འཐུས་མི་ཚོགས་ཆེན་སྐབས་ཞི་ཅིན་ཕིང་ཁོང་རང་གི་དབང་ཚད་དེ་དག་མུ་མཐུད་གནས་རྒྱུའི་ཆེད་དུ་ཁོང་རང་ཉིད་དང་འབྲེལ་བ་ཡོད་པའི་མི་སྣ་དེ་དག་ཇུས་འགོད་བྱེད་ཀྱི་ཡོད་པ་ཚོད་དཔག་གནང་གི་འདུག་ལ། འདས་པའི་ལོ་རྒྱུས་ལ་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བྱས་མྱོང་མཁན་དང་བོད་མིར་དྲག་གནོན་བྱེད་མཁན་རྒྱ་ནག་གི་དཔོན་རིགས་དེ་དག་རིམ་པས་རྒྱ་ནག་གི་དཔོན་པོ་མཐོན་པོའི་རིགས་ཆགས་འགྲོ་གི་ཡོད། གང་ལྟར་ཡང་ཝང་ཅུན་ཀྲང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པ་དེ་ཡིས་འབྱུང་འགྱུར་བོད་ཀྱི་ཆོས་དང་རིག་གཞུང་ཐོག་དམ་དྲག་ཇེ་ཆེར་བཏང་སྲིད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཁོ་རང་ལོ་རྒྱུས་དང་དེ་ཚོ་ཕ་རིང་དང་དེ་ཚོ་བལྟས་ན་དམ་དྲག་བྱེད་མཁན་དེ་མིན་འགྲོ་བསམ་གི་འདུག། དེ་འདྲ་བྱས་འདུག། ད་ལྟ་གི་དེ་ཝུ་ཡིན་ཅེ་དེ་དང་དེ་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ད་ལྟ་དམ་དྲག་བྱེད་བཞིན་པ་དེ་ཐོག་ལ་ཆོས་དང་རིག་གཞུང་དེ་དམ་དྲག་བྱེད་ཡ་དང་། ལྷག་པར་དུ་ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་བསྟུན་དགོས་ཟེར་དེ་ཡ་དེ་ཚོ་སྐོར་ལ་དམ་དྲག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཕལ་ཆེར་ཚོད་དཔག་བྱས་ན་དེ་ཕལ་ཆེར་ཞེ་དྲག་ནོར་ཟེར་ཡ་མེད་པ་ཚོད་དཔག་བྱེད་ཆོག་ཡ་ཞིག་རེད་བསམ། ཡང་ཝང་ཅུན་ཀྲང་ནི་དེ་སྔོན་ཕྱི་ལོ་2019་ལོ་ནས་ཡུ་གུར་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་རྒྱུན་ལས་དང་། ཕྱི་ལོ་2020་ལོ་ནས་ཡུ་གུར་རང་སྐྱོང་ལྗོངས་ཀྱི་ཏང་སྲིད་དམག་གསུམ་གྱི་ལས་ཁུར་ཞུས་འདུག་ཅིང་། སུའེ་ཏེན་རྒྱལ་ཁབ་ནང་གནས་སྡོད་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དིལ་ཤཱད་རི་ཤིད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། 期待他当这个政法委书记的这个期间。 དེ་སྔ་ཝང་ཅུན་ཀྲང་ཤར་ཏུར་ཀི་སི་ཐན་གྱི་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་དང་དམར་ཤོག་ཚོགས་པའི་དྲུང་ཆེ། དམག་དཔུང་གི་དབང་ཆ་བཅས་དབང་འཛིན་བྱས་པའི་སྐབས། ཡུ་གུར་མི་རིགས་ཀྱི་འགྲོ་འདུག་རང་དབང་དང་བསམ་བློའི་རང་དབང་བཅས་ལ་དམ་དྲག་སྟངས་འཛིན་ནན་པོ་དང་། དྲག་གནོན་འཇིགས་སྐུལ་སུན་གཙེར་ཚབས་ཆེན་བྱས་ཡོད་པ་མ་ཟད། ཁོང་ནི་ཡུ་གུར་མི་རིགས་རྩ་གཏོར་གཏོང་མཁན་གྱི་ཁྲིམས་འགལ་ཅན་གྱི་མི་ཞིག་ཡིན་པས། ཨ་མི་རི་ཀ་དང་དབྱིན་ཡུལ། ཁ་ན་ཌ་དང་ཡུ་རོབ་སྤྱི་མཐུན་བཅས་ནས་ཁོང་ལ་དམ་དྲག་ཉེས་ཆད་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་ཝང་ཅུན་ཀྲང་ཚུད་པའི་རྒྱ་ནག་གི་དཔོན་རིགས་ཁག་ཅིག་ནག་ཉེས་ཅན་ལ་ངོས་འཛིན་བྱས་པ་དེ་ད་རེས་རྒྱ་ནག་གཞུང་ཕྱོགས་ནས་སྣང་མེད་དུ་བཏང་གི་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་མཚོན་ཆེད་དུ་ཡིན་སྲིད་པ་འགྲེལ་བརྗོད་གནང་གི་འདུག། ད་རྒྱལ་སྤྱི་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དང་རྒྱལ་སྤྱི་ལ་དོ་སྣང་བྱེད་ཡ་དེ་ལ་ཡ་མེད་ཡིན་པ། བརྩི་གི་མིན། ཁྱོད་ཚོ་གི་དེ་ཁོ་ལ་ནག་ཉེས་རེད་ཟེར་ན་ངས་ཁོ་བོད་རང་སྐྱོང་ལྗོངས་ཀྱི་ཚོགས་གཙོར་བསྐོ་ཡ་ཡིན་ཟེར་ཡ་བྱུང་བ། དེ་འདྲ་གི་བརྡ་ལན་ཅིག་བསྟན་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་མ་འགྲིག་པ་ཨེ་ཡོད་ན་བསམ་འདུག། ཡང་སུའེ་ཏེན་རྒྱལ་ཁབ་ནང་གནས་སྡོད་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དིལ་ཤཱད་རི་ཤིད་ལགས་ཀྱིས། 中国政府始终认为 རྒྱ་ནག་གཞུང་གིས་བོད་མི་རིགས་དང་ཡུ་གུར་མི་རིགས་གཉིས་ནི་གཅིག་མཚུངས་སུ་རྒྱ་ནག་རྒྱལ་ཁབ་ཀྱི་དགྲ་བོ་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཡུ་གུར་མི་རིགས་རྩ་མེད་དང་སྡེབ་གསོད་གཏོང་བའི་སྲིད་བྱུས་ལག་བསྟར་བསྒྲུབས་པ་དང་བསྟུན། སྲིད་བྱུས་དེ་ཚོ་ལག་ལེན་བསྟར་མཁན་གྱི་འགོ་ཁྲིད་ཁག་བོད་དུ་ཆེད་གཏོང་གིས་བོད་ཀྱི་བདེ་སྡུག་ལས་དབང་དེ་ཡང་ཡུ་གུར་མི་རིགས་དང་འདྲ་བར་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་ཆབ་སྲིད་དྲག་གནོན་བྱ་འཆར་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཝང་ཅུན་ཀྲང་ནི་ཧྲང་ཏུང་སློབ་ཆེན་གྱི་སྤྱི་ཚོགས་རིང་ལུགས་སྡེ་ཚན་དུ་སྤྱི་ཚོགས་རིང་ལུགས་ཆེད་ལས་སློབ་སྦྱོང་གནང་ཡོད་པ་དང་། ཕྱི་ལོ་1987་ལོ་ནས་དམར་ཤོག་ཚོགས་པའི་ནང་འཛུལ་ཞུགས་བྱས་ཏེ། ཕྱི་ལོ་2005་ལོ་ནས་ཡུན་ནན་ཞིང་ཆེན་གྱི་མཐོ་རིམ་མི་དམངས་ཁྲིམས་ཁང་གི་འགོ་འཛིན་གཞོན་པ་དང་། ཕྱི་ལོ་2013་ལོ་ནས་ཧུའུ་པེ་ཞིང་ཆེན་དམར་ཤོག་ཚོགས་པའི་རྒྱུན་ལས་བྱས་མྱོང་ཡོད་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16་པའི་བོད་རྒྱ་འབྲེལ་མོལ་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་ཡིན་ཞིང་། ཁོང་གིས་གཞི་རྩའི་ཆ་ནས་བོད་རྒྱ་འབྲེལ་མོལ་གནད་དོན་དེ་རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ཁང་གིས་འགན་འཁུར་གྱི་ཡོད་པ་ལས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་གནད་དོན་དེ་དང་ཐད་ཀར་འབྲེལ་བ་མེད་པ་ལྟ་བུ་རེད། འོན་ཀྱང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་བོད་རྒྱ་འབྲེལ་མོལ་ཡོང་བར་ཤུགས་རྐྱེན་ཏན་ཏན་སྤྲད་ཐུབ་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།